ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་འགན་རེད། མང་ཚོགས་སྒྲིག་འཛུགས་ཐོག་ནས་བཀའ་ཤག་སྟངས་འཛིན་བྱེད་ཡ་ད་ཁོ་རང་ཚོ་འགན་ཡིན་དུས་འགན་གྱི་ཡག་པོ་ཞེ་དྲག་བཞེས་ཀྱི་འདུག་ཞེས་ཞུ་ཡ་ཡིན། དེ་ཡིན་དུས་སྐབས་ད་གྲོས་ཚོགས་དང་བཀའ་ཤག་ཚར་གཉིས་ཚོགས་ཚར་བ་རེད། གྲོས་ཚོགས་ཚར་གཉིས་ཚོགས་ཡོང་དུས་བཀའ་ཤག་ཕ་གིར་བཅར་དགོས་ཀྱི་རེད། བཅར་བ་གཞིར་བཟུང་ཨ་ནི་གྲོས་ཚོགས་འཐུས་མི་རེད། རྒྱུན་ལས་རེད། ཚོགས་གཙོ་ཚོགས་གཞོན་གཙོས་པའི་འགན་ནི་ཁོ་ཕྱག་ལས་གནང་སྟངས་འགན་འཁྱེར་སྟངས་ཀྱི་ཡག་པོ་ཞེ་དྲག་འདུག་ཟེར་ཞུ་ཡ་ཡིན། དེ་ནས་ད་ཕྲན་ལ་ཕྲན་བུ་ཐུགས་ཕན་གསོས་པ་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་བོད་དོན་སྒང་ལ་ཁྱབ་བསྒྲགས་དང་རྒྱབ་སྐྱོར་འདི་ཐོག་ནས་ད་ང་འདི་ཡང་གལ་ཆེན་པོ་རུ་མཐོང་སོང་། བཀའ་ཤག་ཐོག་ནས་གང་ཡིན་ཟེར་ན། ཁོ་ཆབ་སྲིད་སྐུ་དབང་ཆ་ཚང་གནང་ཡོང་དུས་སྐབས་ལ་ད་གོང་ས་མཆོག་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་རེད། འདི་ཡོང་དུས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་གོང་ས་མཆོག་ལ་ཅིག་རང་བཞིན་གྱི་མི་མང་རེད། འགོ་ཁྲིད་རྣམ་པ་ཚོ་གི་དགའ་བའི་ངང་ནས་དགའ་བསུ་ཞུ་ཡ་དང་ཨ་ནི་དད་པ་ཡི་བྱེད་མཁན་མང་པོ་ཞིག་ཡོད་ཡོང་གི་རེད། ད་ཡང་བཀའ་ཤག་ང་ཚོ་གསར་པ་ཡིན་དུས་སྐབས་ལ་ཡང་མི་སྐྱ་ཞིག་ཡིན་དུས་སྐབས་ལ་དེ་འདྲ་ནང་བཞིན་ཡོང་ཡ་རྩ་བ་ནས་ཡོད་མ་རེད། དེ་ནི་ཕྲན་ལ་ཕྲན་བུའི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་གོམ་པ་རྒྱབ་ཐུབ་པ་ཡིན་པ་ཡིན་ན། ཟམ་པ་དང་མ་སོང་ནས་རྡ་རམ་ས་ལ་དང་རྒྱལ་སྤྱི་ཟམ་པ་དང་མ་སོང་ནས་ཅིག་བཙུགས་ཐུབ་པ་ཡིན་པ་ཡིན་ན་ཕུགས་ལ་བརྟན་པོ་ཡོང་གི་རེད་བསམ་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་པ་ཡིན་ན་ཕྲན་ལ་ཕྲན་བུའི་འབད་བརྩོན་ཞུས་པ་ཡིན། ད་ཨ་རིའི་གྲོས་ཚོགས་བཅར་ཡ་དང་ཡུ་རོབ་པན་རྒྱལ་ཁབ་བཅར་ཡ་དང་ད་ནང་བཞིན་ད་ཉེ་ཆར་ང་ཉི་ཧོང་ལ་འགྲོ་ཚར་ཟིན། ཉི་ཧོང་ཐོག་ནས་ཇ་པན་ལ་ཡིན་པ་ཡིན་ནའི་ཡང་སྔོན་མ་ནས་ད་སྐུ་ལས་བརྒྱབ་པའི་བཀའ་དྲིན་བརྟེན་ནས་མི་མང་གི་རྒྱབ་སྐྱོར་དང་དམིགས་བསལ་ད་ཁ་སང་ང་གྲོས་ཚོགས་ཀྱི་ཁང་པ་ཨང་གྲངས་དང་པོ་ནང་བཅར་ཡ་རག་པ་དང་གྲོས་ཚོགས་འཐུས་མི་60་རེ་གྲངས་ཕེབས་བྱས་བོད་དོན་ལ་རྒྱབ་སྐྱོར་ཡོད་ཟེར་བྱས་བྱས་ཁོ་རང་ཚོ་ཡིག་ཆ་གཅིག་ནས་བཞག་ཐུབ་པ་བྱུང་ཡོད་རེད། འདི་ཡང་ཁོ་འགྱུར་བ་གང་ལ་གང་འཚམ་ཆེན་པོ་ཞིག་རེད་ཤག་འདི་གས་བལྟས་ཡོང་དུས་སྐབས་ལ་ནི་ཡག་པོ་ཡོང་གི་ཡོད་པ་བཟོ་འདྲ་ཞིག་འདུག་ཉེ་ཆར་རང་ང་ཤི་ཀ་གོ་ལ་ནོ་བེལ་གཟེངས་རྟགས་བཞེས་མཁན་ཚོ་གིས་ཁོ་རང་ཚོ་ལོ་རེ་རེ་ཚོགས་འདུ་ཚོགས་དགོས་རེད། དེ་ལ་ཕ་གིར་བཅར། ནོ་བེལ་གཟེངས་རྟགས་ཨ་ནི་བཞེས་མཁན་ལྷོ་ཨ་ཧྥེ་རི་ཀ་གི་སྲིད་འཛིན་ཟུར་པ་F.W. de Klerk། པོ་ལན་གྱི་སྲིད་འཛིན་ཟུར་པ་ལེ་ཝོ་ལ་ས། ད་ག་ནང་བཞིན་ཇོ་ཌི་ཝི་ལིམ་སི་ཟེར་མཁན་ཨ་རི་ནས། ཨ་ནི་ད་ག་ནང་བཞིན་ཤི་རིན་ཁོ་རང་ཨི་རན་ནས་ཡིན་མཁན། ད་ག་ནང་བཞིན་གོར་བ་ཅོབ། སྔོན་མ་ཨུ་རུ་སུ་གི་སྲིད་འཛིན་ཟུར་པ་ཁོ་རྣམ་པ་ཚང་མ་མཇལ་བྱུང་། མཇལ་བྱུང་ཟེར་ཁྱུག་ཙམ་མ་རེད། ཚུར་ཕྱེད་ཀ་སྐར་མ་45་མཇལ་འཕྲད་བྱུང་། ཨ་ནི་བོད་ཀྱི་གནད་དོན་ཆ་ཚང་ཞུ་ཡས་བྱུང་། ཁོ་རང་ཚང་མ་ཅིག་འཛམ་གླིང་ནང་ལོ་རྒྱུས་ལྡན་པའི་གི་མི་སྣ་ཡིན་དུས་སྐབས་ལ་ཅིག་དགའ་སྤོབས་གཉིས་ཀ་ཡོང་འདུག་ག་ཟེར་རོ་བ་དགའ་བོ་ཡོང་ཡས་སྤོབས་པ་སྐྱེ་ཡས་གཞི་རྩའི་ང་ད་གང་ཡིན་མ་རེད་དེ། ཡིན་ནའི་མི་མང་གི་རྒྱབ་སྐྱོར་བྱས་བྱས་འདེམས་བཞག་པ་ཡིན་ཡོང་དུས་སྐབས་ལ་ནི་ཁོ་མང་གཙོ་རང་ནས་བདམས་བཞག་པའི་མི་ཞིག་རེད་ད་ཞེས་བྱས་ཁོ་རང་ཚོ་ངོས་ལེན་གཙོ་ཆེ་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ཁོང་རྣམ་པ་ཚང་མ་ཕར་ཚུར་ངོ་མཁྱེན་གྱི་ཡོད་ཡོང་དུས་སྐབས་ལ་ཨ་ནི་ཁོ་རང་ད་གོང་ས་མཆོག་གི་ཅིག་ཁ་ཚུགས་རེད། བློས་སྐྱེལ་ས་ཟིན་ནས་རེད། མི་སྣ་ཞིག་རེད་ཞེས་བྱས་ཁོ་རང་ཚོ་ངོས་འཛིན་ཡག་པོ་ཞེ་དྲག་གནང་གི་འདུག་དེ་དུས་སྐབས་ལ་ཡིན་ནའི་ཁོ་རང་ཚོ་བོད་དོན་སྒང་ལ་རྒྱབ་སྐྱོར་ཡོད། ད་ལྟ་བོད་ནང་ལ་རང་སྲོག་མེ་ལ་ཕུལ་མཁན་གཙོས་པའི་གི་ཛ་དྲག་གནས་སྟངས་དེ་སེམས་འཚབ་ཆེན་པོ་ཞེ་དྲག་ཡོད། དེ་ཐོག་ནས་ག་རེ་བྱས་ཡོད་རེད་ཞེས་བྱས་བཀའ་འདྲི་གནང་གི་འདུག་དེ་བྱས་སོང་དེ་འདྲ་བྱས་ན་ཡག་པོ་འདུག་ཞེས་བྱས་བསམ་ཚུལ་བརྗེ་ལེན་ནས་བྱུང་ཕུལ་ཡོད། དེ་ཡིན་དུས་སྐབས་ལ་རིམ་པས་རིམ་པས་ཅིག་བྱས་ན་ཡང་ཁོང་རྣམ་པའི་ཐོག་ནས་ཁ་སང་མ་གཞི་ནས་ནོ་བེལ་གཟེངས་རྟགས་བཞེས་མཁན་ཕལ་ཆེར་གཟེངས་རྟགས་བཞེས་མཁན་བཅུ་གྲངས་ཅིག་གིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་ཕྱག་བྲིས་ར་ཕུལ་ཡོད་རྒྱ་ནག་གཞུང་ལ། དེ་ཡིན་དུས་སྐབས་ལ་ཡང་འདི་འདྲའི་གནས་བྱུང་སོང་བྱས་བྱས་ཞུ་ཡ་ཡིན། ད་ནང་བཞིན་གསར་འགྱུར་བརྒྱུད་ལམ་ཐོག་ནས་ཡིན་པ་ཡིན་ན་ཡང་ཁོ་བོད་དོན་སྐོར་ནས་ཁྱབ་བསྒྲགས་འདི་གང་ལ་གང་འཚམ་ཅིག་ཤུགས་རྒྱབ་ཐུབ་པ་བྱུང་ཡོད་བསམ་གྱི་འདུག་སོང་ཙང་རྒྱལ་སྤྱིའི་གི་ད་གསར་འགྱུར་སྙན་གྲགས་ཆེ་ཡ་མང་པོ་ཅིག་ནང་ལ། ཉི་ཧོང་རེད། ཨོ་སི་ཀྲེ་ལི་ཡ་རེད། ད་ག་བ་ཡིན་ནའི་ཡང་ཡུ་རོབ་རྒྱལ་ཁབ་མང་ཆེ་ག་བ་ཡིན་པ་ཡིན་ནའི་ཡང་ཁོ་ཁྱབ་བསྒྲགས་ཡག་པོ་ཡོང་གི་འདུག་འདི་སོང་ཙང་དམིགས་བསལ་ང་ལུང་པ་རེ་རེ་འགྲོ་ཡོང་དུས་སྐབས་ལ་ཁོ་རང་ཚོ་གི་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཁྱབ་བསྒྲགས་བྱས་ཏེ་དོ་སྣང་དང་སྤྲད་ཡོང་འདི་གས་ཡ་ནི་གང་ཐུབ་ཅི་ཐུབ་ཞུ་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། འདི་ཡིན་དུས་ད་ལྟ་བར་དུ་ཆབ་སྲིད་ཐོག་ནས་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་རེད། ཨ་ནི་རྒྱབ་སྐྱོར་གྱི་རྣམ་པ་འདི་ཕྲ་ལ་ཕྲན་བུ་ཡར་རྒྱས་ཉི་མ་རེ་རེ་ཡར་རྒྱས་ཆེ་རུ་ཡར་རྒྱས་དང་མ་སོང་རྒྱབ་སྐྱོར་འདི་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ཞེས་ཞུ་ཡ་ཡིན། ད་ནང་བཞིན་ད་ནང་ཁུལ་འཛིན་སྐྱོང་ཐོག་ནས་ཡིན་པ་ཡིན་ནའི་ཡང་ད་གཞི་རྩའི་བོད་ནང་ཛ་དྲག་གནས་སྟངས་ཆགས་པ་ལ་བརྟེན་ནས་མང་པོ་ཅིག་ད་ང་ཚོ་ཕྱི་དང་ཕྱི་ལ་ཅིག་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་དུས་ཚོད་བཏང་དགོས་བྱུང་ཟེར་ནས་ནང་ཁུལ་འཛིན་སྐྱོང་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལས་བྱེད་བཀོད་སྒྲིག་བྱེད་སྟངས་དང་འདི་རིགས་ཐོག་ནས་ཕྲ་ལ་ཕྲན་བུ་འགྱུར་བ་འགྲོ་གི་ཡོད་རེད། ང་ཚོའི་དྲ་རྒྱ་ཡིན་པ་ཡིན་ནའི་ཡར་རྒྱས་བཏང་། དྲ་རྒྱ་དེ་མགྱོགས་རུ་བཏང་། དང་སོ་tibet.net ཟེར་མཁན་མང་ལོས་ཡོད། tibet.net ཟེར་མཁན། ཨ་ལས་ཉུང་ཤས་རེད་དོ། མང་ཟེར་དགོས་བར་དུ་ལའོ། Tibet.net་ནང་གཟིགས་པ་ཡིན་པ་ཡིན་ན། ད་དེ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་དེ་ཡིན་དུས་སྐབས་ལ་དང་སོ་དྲ་རྒྱ་ནང་ལ་འཛུལ་ཞུགས་བྱས་ཏེ་ལྟ་མཁན་ཟླ་བ་རེ་ལ་ས་ཡ་གསུམ་དང་ཕྱེད་ཀ་ཙམ་ལྟ་གོ། དེ་སོང་ཙང་རྣམ་པ་ཚོ་མ་རེད་དོ། ངས་བོད་པ་མང་པོ་ཞིག་རེད་ཟེར། དེ་ཡག་པོ་རེད་ཤག་ཕྱོགས་གཅིག་ནས་ཕྱི་རྒྱལ་མི་རང་མ་རེད་དོ། ཡིན་ནའི་ད་ཡང་བོད་པ་ཚོ་བོད་པ་ཐོག་ནས་བོད་མི་ཚོ་ཡིན་པ་ཡིན་ནའི་འདི་མང་ཟེར་དགོས་བར་དུ། Tibet.net་ནང་གཅིག་བོད་མི་སྒྲིག་འཛུགས་ཐོག་ནས་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད། གོང་ས་མཆོག་ཆིབས་བསྒྱུར་ག་བ་ག་བ་གནང་གི་ཡོད་མེད། ག་རེ་ག་རེ་འདི་གའི་ཆ་ཚང་ཉིན་རེ་ཉིན་རེ་ད་ནི་རྒྱལ་སྤྱིའི་ཐོག་ནས་རྒྱ་ནག་དང་འབྲེལ་བ་བོད་དང་འབྲེལ་བའི་གནས་ཚུལ་ག་རེ་དགོས་ཆ་ཚང་འདི་ནང་ལ་ཆ་ཚང་ཡོད་རེད། འདི་ན་གཅིག་འཛུལ་བ་ཡིན་ན་རྒྱ་གར་སྐད་ཟེར་གི་all in one་རེད། དེ་སོང་ཙང་དྲ་རྒྱ་མང་ཟེར་དགོས་བར་དུ་ནི་དམིགས་བསལ་རྣམ་པ་ཕྱི་རྒྱལ་བཞུགས་ཡོང་དུས་སྐབས་ལ་ནི་ཁོ་བོད་ཀྱི་གནས་སྟངས་ག་འདྲ་ཆགས་ཡོད་ན། རྡ་རམ་ས་ལ་ག་རེ་འདྲ་གནང་གི་ཡོད་ན་ཞེས་པའི་རྣམ་པ་འདི་ན་གཟིགས་དང་ཆ་ཚང་ཡོད་རེད་ཅེས་ཞུ་ཡ་ཡིན། ད་ནང་བཞིན་Tibet Online TV་ཟེར་མཁན་མང་ལོས་ཡོད། TV་ཏོག་ཙམ་མང་དགའ་ཡོད་ཟེར། འདི་ཡག་པོ་ཞིག་རེད། ཡག་པོ་ཞིག་ད་མང་གཟིགས་དགོས་བར་དུ་རེད་བ། གཟིགས་ཡ་རེད་བ་ལ། ལགས་སོ་ལགས་སོ་ལགས་སོ། དེ་གི་གཟིགས་པ་ཡིན་ན་རྣམ་པ་ཚོ་ཡང་མཚམས་མཚམས་ནང་དྲན་བྱེད་རྒྱ་གར་ག་འདྲ་འདྲ་ཆགས་བསྡད་ཡོད་ན། ད་ང་ཚོ་བརྩེ་བའི་གི་སྙིང་གཏིང་ནས་བརྩེ་བ་ཡོད་རྒྱུ་བཀའ་ཤག་དེ་གི་ཕྱག་ལས་ག་རེ་རེ་གནང་གི་ཡོད་ན་བསམ་ན་ཕ་གི་གཟིགས་ཡ་ཡོད་མ་རེད། ཡང་ལྕགས་རི་ལགས་དེ་དེབ་ལྗང་ཁུ་དེ་བཀོད་དོན་ཁ་ལ་ཡང་བེད་ཡོད་རེད་བ་དྲན། དེ་གཅིག་འགྲིག་གི་འདུག་མི་འདུག་བྱས་ཡ་ནམ་རྒྱུན་སྤྱི་བཏང་ཡང་ཕྱག་ལས་ག་རེ་གནང་གི་ཡོད་མེད་དེའི་སྐོར་མ་གཟིགས་པ་ཡིན་ན་ཡང་ང་ཚོ་ལ་གཅིག་ཚོགས་གཏམ་ཏོག་ཙམ་མང་ང་སོར་མཐོང་གི་རེད། ད་ང་ཚོ་ལ་རེད། ད་ལྕགས་རི་ལགས་དེ་ཐོག་ཡིན་པ་ཡིན་ནའི་ཏན་ཏན་ལ་བསམ་ཚུལ་ཡོད་རེད། ང་ཚོ་བཀའ་ཤག་ནང་གྲོས་བསྡུར་རིམ་པས་བྱུང་སོང་། དེ་ཡིན་དུས་ང་ཚོའི་འཆར་གཞི་གཅིག་རེ་བ་ག་རེ་བཏིང་དགོས་ཟེར་ན། དཔལ་འབྱོར་བཀའ་བློན་རང་ཨ་ནི་ཡུ་རོབ་དང་ཨ་རི་བྱང་ཨ་མེ་རི་ཀ་ལ་ཕེབས་བྱས། མི་མང་མཇལ་འཕྲད་གནང་བྱས། ཨ་ནི་ཁོ་རང་ཚོ་གི་བསམ་ཚུལ་དཀའ་ངལ་གནས་སྟངས་ག་རེ་ཆ་ཚང་རྟོགས་པའི་ཐོག་ནས། ཨ་ནི་འདི་གཞིར་བཟུང་འགྱུར་བ་བཏང་ཡས་ཀྱི་འབད་བརྩོན་བྱས་ན། ད་ཁོ་འགྱུར་བ་བཏང་ཟིན་ནའི་རེད། ད་ཁོ་འབད་བརྩོན་བྱེད་ཡས་ཀྱི་ང་ཚོས་རེ་བ་བྱེད་ཀྱི་ཡོད། དེ་སོང་ཙང་དཔལ་འབྱོར་བཀའ་བློན་ཕེབས་ཡས་དེ་ཡོད། ད་ང་ཚོ་ལ་ད་བོད་མི་སྒྲིག་འཛུགས་ལ་དཀའ་ངལ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ཕྱོགས་གཅིག་ནས་སྒྲིག་འཛུགས་ཤིག་ཡིན་དུས་སྐབས་ལ་ཁྲིམས་དང་མཐུན་པ་ཕུགས་རྒྱང་རིང་པོ་གཞི་བཞག་པའི་ཐོག་ནས་ཕྱག་ལས་གནང་དགོས་གོ། དེ་འདྲ་མ་བྱས་པ་ཡིན་ན་ཁོ་སྒྲིག་འཛུགས་ཕུགས་ནས་མ་བརྟན་པ་ཡིན་ན།